ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་བ་དང་། ཨི་རན་ནང་གི་གནད་དོན་དེ་ཛ་དྲག་ཇེ་ཆེ་ཁེ་འགྲོ་བའི་ཐོག་ནས་ཨ་མི་རི་ཀ་དེ་ད་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་ཡིན་པ་མ་ཟད། ད་དེ་ད་ལྟ་ཨ་ནི་ཅིག་ལམ་ཁ་ལ་ཡོང་བཞིན་པའི་གི་དེ་འདྲའི་གི་ཌོ་ནལ་ཊམ་ཕ་གིས་སྐད་ཆ་བཤད་ཡོད་པ་དང་མཉམ་དུ། ཨི་རན་དང་འབྲེལ་བའི་གི་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ནས་ཚོང་འབྲེལ་བྱས་བསྡད་པ་དེ་ཚོ་གི་ཐོག་ལ་ཨ་ནི་ཅིག་སྒོ་ཁྲལ་25%ཙམ་སྒོ་རྒྱག་རྒྱུ་ཡིན་པའི་གི་དེ་འདྲ་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོ་གི་ཚེས་པ་13ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ད་ཨི་རན་ནང་གི་ཟིང་འཁྲུག་དེ་འདྲ་ཡིན་ན་ཧ་ལས་པ་གི་ཛ་དྲག་ཆེན་པོ་འགྱུར་བཞིན་པ་དང་། ཨ་ནི་ད་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཕི་ནང་ལ་མི་བསད་རྒྱུ་དེ་གི་གྲངས་ཀ་ཡིན་ན་2000ལྷག་ཙམ་ཡོད་པའི་ད་དེ་འདྲ་ཅིག་བཤད་ཡོང་འདུག་ཁ་སང་སྔོན་མ་ད་དེ་ཚོ་གནས་ཚུལ་མང་པོ་ཅིག་ཁྱབ་མ་ཐུབ་ཡ། ད་གང་ལྟར་དེ་འདྲ་གི་གནད་དོན་མང་པོ་གི་རྒྱུ་རྐྱེན་ལ་བརྟེན་ནས། ཨ་ནི་ཅིག་མི་བསད་པ་གྲངས་ཀ་དེ་ཏག་ཏག་མེད་པའི་གི་གནས་ཚུལ་མང་པོ་ཅིག་ཐོན། ད་ད་རེས་དངོས་སུ་ད་ལྟ་འགྲོ་བ་མིའི་གི་ཆི་ཟེར་གི་རེད་ཅིག་ལྟ་བཤལ་ཚན་པ་དེ་ཚོ་གི་ངོས་ནས་ཡོངས་གྲགས་བཤད་རྒྱུ་ལ། མི་2000ལྷག་ཙམ་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཉི་མ་ཁ་ཤས་སྔོན་ལ་ཨི་རན་སྲིད་གཞུང་གིས་ད་བཀའ་ཁྱབ་བཏང་ནས་དམག་དཔུང་གིས་ཨ་ནི་ངོ་རྒོལ་ལས་འགུལ་བ་གི་ཐོག་ལ་དྲག་གནོན་བྱེད་རྒྱུ་ད་དེ་འགོ་བཙུགས་ནས་དེ་འདྲ་བྱུང་ཡོད་པ་ཟེར་གི་རེད་པ། ད་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་མི་སྟོང་ཕྲག་མང་པོ་རྨས་རྒྱུ་དེ་ནི་མི་ད་སྟོང་ཕྲག་མང་པོ་འཛིན་བཟུང་བཀག་ཉར་བྱས་པའི་གི་ད་གང་ལྟར་ཧ་ལས་པ་གི་ཛ་དྲག་གི་གནས་ཚུལ་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་ད་དེ་འདྲ་གི་གནས་ཚུལ་གི་ཁྲོད་ནས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ག་རེ་བཀོད་འདུག་ཟེར་དུས་ཙམ་པ། ད་ད་ལྟ་ཨི་རན་ནང་ལོགས་ལ་ད་ཟིང་འཁྲུག་གྲང་མོ་འགྲོ་བཞིན་པ་དེ། ཨ་ནི་ཅིག་ངོ་རྒོལ་ལས་འགུལ་སྤེལ་མཁན་དེ་ཚོ་ཡིན་ན་ཨི་རན་གི་རྒྱལ་གཅེས་པ་ཡིན་ལུགས། ཨ་ནི་ད་ཁོ་རང་ཚོ་གི་ད་ལྟ་མུ་མཐུད་ནས་ཨ་ནི་ཅིག་ཟིང་འཁྲུག་ངོ་རྒོལ་དེ་ཆི་ཟེར་གི་རེད་ཅིག་མུ་མཐུད་ནས་བྱེད་དགོས་རྒྱུ། ཨ་ནི་ད་ལྟ་གི་སྲིད་གཞུང་འདི་མར་མགོ་རྟིང་སློག་དགོས་རྒྱུ། ཨ་ནི་བསྐྱར་དུ་ད་རླབས་ཆེན་གྱི་ཨི་རན་ཅིག་བསྐྲུན་ཡག་གི་དུས་ཚོད་ལ་སླེབས་བསྡད་ཡོད་པ། ཨ་ནི་དེ་དང་མཉམ་དུ་ཁོ་གིས་ཆི་བཤད་འདུག་ཟེར་ཙམ་པ། ཨ་ནི་ད་ཨི་རན་གི་ད་སྤྱི་ཚོགས་བྱས་པ་ཡིན་ན་དེ་སྔོན་ཨ་མི་རི་ཀ་དང་མཉམ་དུ་ལས་གནད་དོན་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཡོད་པ་ཁོ་གཉིས་ཐུག་ནི་རེད་བ། ཡིན་པ་ཡིན་ནའི་ད་ད་ལྟ་ཨི་རན་ནང་གི་གནས་ཚུལ་དེ་ལྟ་འོང་དུས། ཨ་ནི་དེ་འདྲའི་ཐུག་རྒྱུ་གི་གནས་བབ་རྩ་བ་ཉིད་ནས་མེད་དུས། ཨི་རན་དང་མཉམ་དུ་ཐུག་རྒྱུ་དེ་མེད་པ་བཟོས་ཚར་བ། དེ་ཡིན་ཙམ་པ་ཨ་ནི་ད་ལྟ་ཨི་རན་ནང་ལོགས་ཟིང་འཁྲུག་ངོ་རྒོལ་བྱེད་བསྡད་མཁན་ཁྱོད་ཚོ་གིས་མུ་མཐུད་ནས་ཨ་ནི་ཅིག་ངོ་རྒོལ་ལས་འགུལ་སྤེལ་ཤོག་དང་། ཨ་ནི་ཨ་མི་རི་ཀ་ད་ད་ལྟ་ལམ་ཁ་ནང་ལོགས་ལ་ཡོང་བཞིན་པ་ཡིན་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཡོངས་གྲགས་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ལ་ལྟ་བ་ཡིན་ན་ཨ་ནི་ཨ་མི་རི་ཀ་དེ་ཨི་རན་གི་ཐོག་ལ་ད་དྲག་པོ་གི་ཐོག་ནས་བཙན་རྒོལ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲས་ཡང་ན་ཁོ་རང་ཚོ་གི་ད་ལྟ་གི་བླ་དཔོན་འདི་འཛིན་བཟུང་ཡང་ན་ད་མདོར་བསྡུས་པ་ཡིན་ན་གང་ལྟར་ཨི་རན་གི་ཐོག་ལ་ཨ་མི་རི་ཀ་གིས་ཨ་ནི་ཅིག་དྲག་རྒོལ་བཙན་འཛུལ་བྱེད་རྒྱུ་ཡིན་པའི་གི་ཁོ་རང་གི་ད་ད་རེས་ཀྱི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་གསལ་པོ་འདྲ་ཅིག་བཀོད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་གྱི་འདུག་དེ་ཡིན་ཙམ་པ་ཁོ་གི་གནས་ཚུལ་དེ་འདྲ་སྤེལ་བའི་གི་རྒྱུ་མཚན་ལ་བརྟེན་ནས་ཨི་རན་ནང་ལོགས་ནས་ཡིན་ན་ངོ་རྒོལ་ལས་འགུལ་སྤེལ་མཁན་དེ་ཚོ་ལ་ཡིན་ན་རང་བཞིན་གྱི་ཨ་ནི་ཅིག་སེམས་ཤུགས་འཕར་མ་ཞིག་སྤྲད་ནས་ཨ་ནི་ཅིག་མུ་མཐུད་ནས་ད་ཅིག་ངོ་རྒོལ་ལས་འགུལ་དེ་སྤེལ་རྒྱུ་དང་ཨི་རན་ནང་གི་ཟིང་འཁྲུག་དེ་ཧ་ཅང་གི་ད་ཛ་དྲག་ཇེ་ཆེར་འགྱུར་གྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འོ་ན་ཨི་རན་ནང་ལོགས་ལ་ཨ་ནི་ཅིག་ཨ་མི་རི་ཀ་གིས་བཙན་འཛུལ་བྱེད་དགོས་ཡོད་ན་ད་གཙོ་བོ་དེ་དེང་རབས་ཀྱི་འཕྲུལ་ཆས་མང་པོ་བེད་སྤྱོད་གཏོང་ན་མ་གཞི་འཛུལ་ཐུབ་ཀྱི་མ་རེད་བ། ད་ས་ཆ་ག་ན་རྒྱག་ཡོད་ཁོ་རང་ཚོ་གི་གསང་བའི་གི་ཐོག་ནས་ལྟ་དགོས་ན་གཙོ་བོ་དེ་འཕྲུལ་ཆས་བེད་སྤྱོད་གཏོང་དགོས། འཕྲུལ་ཆས་མེད་ན་ཨ་ནི་ཁོ་རང་ཚོ་མི་རང་ཕི་ནང་གསང་ཉུལ་འགྲོ་ནས་ཅིག་ལྟ་རྟོག་བྱེད་ཟེར་ཡ་དེ་འདྲ་དཔེ་མི་སྲིད་ཀྱི་ཁག་པོ་ཆགས་འདུག་ལེ། ད་དེ་རིང་ཁ་སང་གི་སྤྱི་ཚོགས་དང་གནའ་སྔ་མོ་གཉིས་འདྲ་མ་རེད་བ། ད་གནའ་སྔ་མོ་ཡིན་ན་མི་རང་བཏང་ནས་མི་རང་གི་ཨ་ནི་ཉུལ་མ་བྱས་ནས་ཅིག་རེ་རེ་ཇི་བཞིན་རང་ཉིད་རང་གི་ཅིག་མིག་མཐོང་ལག་ཟིན་གྱི་ཐོག་ནས་དེ་འདྲ་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་ད་དེ་རིང་ཁ་སང་དེ་མི་གི་ཚོ་ལ་མང་ཆེ་བ་འཕྲུལ་ཆས་བཀོལ་སྤྱོད་བྱེད་པའི་ཐོག་ནས་རྒྱལ་ཁབ་དང་རྒྱལ་ཁབ་བར་ལ་ཨ་ནི་ཅིག་གླིང་ཕྲན་གླིང་ཕྲན་བར་ལ་གཙོ་བོ་དེ་ཉུལ་མ་དང་གསང་བའི་གི་གནད་དོན་དེ་ཚོ་ད་མཁོ་སྤྲོད་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ལེ་རེད། དེ་ཡིན་ཙམ་པ་ད་ད་ལྟ་ཨི་རན་ནང་ལོགས་ལ་ཡིན་ན་སྤྱི་ཚོགས་དྲ་རྒྱ་ཡོངས་སུ་སྒོ་བརྒྱབ་ཟིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ལེ་མ་རེད། སྤྱི་ཚོགས་དྲ་རྒྱ་ཟེར་ན་ད་དྲ་རྒྱ་དེ་དྲ་རྒྱ་དེ་སྒོ་བརྒྱབ་ཚར་དུས་ད་ཕི་ནང་ལ་ཨ་ནི་ཅིག་ད་ག་རེ་ཡིན་ན་ཚང་མ་མེད་པ་གི་དེ་འདྲ་གི་གནས་ཚུལ་ཆགས་འདུག་ལེ་རེད། དེའི་གི་ཨ་ནི་ཅིག་ཨི་རན་ནང་ལོགས་ཟིང་འཁྲུག་ངོ་རྒོལ་དེ་ཚོ་ཕར་ཚུར་འབྲེལ་བ་བྱེད་དང་འདུ་འཛོམས་ཆེན་པོ་བྱེད་ཐུབ་ཡ་དེ་འདྲ་ལ་ཨ་ནི་ཅིག་ག་ལ་གང་འཚམ་ཅིག་ཤུགས་རྐྱེན་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་འོ་ན་ཨི་རན་ནང་ལོགས་ལ་དྲ་རྒྱ་བཀག་ཚར་ན་ཨ་ནི་དྲ་རྒྱ་བཀོལ་སྤྱོད་མེད་པའི་གི་ཐོག་ནས་ཨ་མི་རི་ཀ་དེ་ཨི་རན་ནང་ལོགས་བཙན་རྒོལ་ངོ་མ་བྱས་པ་ཡིན་ན་ཁག་པོ་ཅིག་ཆགས་ཚར་དུས་ཁོ་རང་ཚོ་དང་པོ་དྲག་རྒོལ་ག་བ་བྱེད་མིན་དེ་ཚོ་བལྟས་ནས་དྲག་རྒོལ་བྱེད་དགོས་ལེ་རེད་མ་གཏོགས་པའི་གི་མིག་བཙུམ་ནས་འགྲོ་ཡ་ཅིག་རྩ་བ་ཉིད་ནས་ཡོང་གི་མ་རེད་བ། དེ་ཡིན་ཙམ་པ་ད་ད་ལྟ་མང་པོ་ཅིག་གིས་ག་རེ་བཤད་ཡོང་འདུག་ཟེར་ཙམ་པ་གནས་ཚུལ་འགྲོ་བཞིན་པ་གཅིག་དེ་ད་ལྟ་ཨི་ལོན་མཱ་སི་ཀི་གིས་བཟོས་པའི་གི་ད་ལྟ་སི་ཊར་ལིང་ཟེར་ཡ་ཅིག་མི་འདུག་ད་དེ་འདྲ་ཡིན་ན་གཙོ་བོ་བར་སྣང་ཁ་ལ་འཁོར་སྐར་མཉམ་དུ་ཡོད་པའི་གི་དེ་འདྲ་གི་བཤད་གི་འདུག་བ། སེ་ཊི་ལའིཊ་ལབ་ཡ་ད་དེ་འདྲ་བཟོ་ལྟ་འདྲ་ཅིག་ཁོ་གིས་སི་ཊར་ལིང་ལབ་ཡ་ཅིག་དེ་འདྲ་ཅིག་བཟོས་ནས། ད་འདིའི་གི་ཨ་ནི་ཅིག་ད་ད་ལྟ་ཨི་རན་ནང་ལོགས་ལ་དྲ་རྒྱ་སྒོ་བརྒྱབ་ཚར་བ་ཡིན་ན་ཀྱང་དེའི་གི་ཨ་ནི་ཅིག་ཡང་བཀོལ་སྤྱོད་གཞན་པ་ཅིག་བྱས་པའི་ཐོག་ནས་ ཆི་ཟེར་གི་རོགས་ཅིག་ཕི་ནང་ལ་བེད་སྤྱོད་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་ད་ལྟ་བཤད་སྲོལ་བྱས་པ་ཡིན་ན་ཨ་མི་རི་ཀ་གི་ཨི་ལོན་མ་སི་ཀི་བཟོས་པའི་གི་སི་ཊར་ལིང་ལོ་ཡ་འདི་ཁོ་ག་རེ་ཟེར་ན་རེད། ཡང་ན་བར་ལམ་གི་ད་འཕྲུལ་ཆས་འདི་འདྲས་བཀོལ་སྤྱོད་བྱས་པའི་གི་ཐོག་ནས་ཨ་ནི་བཙན་འཛུལ་བྱེད་རྒྱུ་ཡིན་པ། དེའི་ཨ་ནི་ཅིག་ད་ལྟ་འབྲེལ་བ་ཆེན་པོ་ཆགས་འདི་ད་ལྟ་ཨི་རན་སྲིད་གཞུང་དང་ཨ་ནི་ཨི་ལོན་མ་སི་ཀི་བཟོས་པའི་གི་སི་ཊར་ལིང་ཟེར་ཡ་དེ་ཚོ་བར་དུ་ལ་རྙོག་གླེང་ཆེན་པོ་ཅིག་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་གཞན་པ་དེ་ཆི་རེད་འདི་ཟེར་ཙམ་པ་ཌོ་ནལ་ཊམ་ཕ་གིས་བཤད་རྒྱུ་ཅིག་དེ་ཡོངས་གྲགས་ཐོག་ནས་གནས་ཚུལ་སྤེལ་བ་ལ་བལྟ་བ་ཡིན་ན་ད། ཨི་རན་གི་ཐོག་ལ་ཨ་ནི་ཨ་མི་རི་ཀ་གི་ངོས་ནས་ཨ་ནི་རྒྱལ་སྤྱི་གི་ཆད་པ་རྒྱག་རྒྱུ། ཆད་པ་དེ་ཡང་ཨ་ནི་སྒོ་ཁྲལ་རྒྱག་རྒྱུ། སྒོ་ཁྲལ་དེ་ཡང་ཨ་ནི་ཀྱི་ཨི་རན་ལ་ཐད་ཀར་མ་ཡིན་པ་ཨི་རན་དང་མཉམ་དུ་ད་ལྟ་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཚོང་ལས་བྱེད་བསྡད་ཀྱི་ཡོད་ལེ་མ་རེད། དེ་ཡིན་ཙམ་པ་ཨི་རན་དང་མཉམ་དུ་ད་ལྟ་ཚོང་ལས་བྱེད་བསྡད་མཁན་གྱི་འཛམ་བུ་གླིང་གི་རྒྱལ་ཁབ་སུ་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་གི་ཐོག་ལ་ཨ་ནི་ཨ་མི་རི་ཀ་གི་ངོས་ནས་སྒོ་ཁྲལ་བརྒྱ་ཆ་25་རྒྱག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་འདྲ་ཡིན་ན། ཧ་ལས་པ་གི་དུས་ཚོད་ཐུང་ཐུང་ནང་ལ་དངོས་སུ་ལག་བསྟར་བྱེད་རྒྱུ་ཡིན་པའི་གི་དེ་འདྲའི་གི་ཁོ་གི་ཉེན་བརྡ་བཏང་ཡོད་པའི་གི་གནས་ཚུལ་འདུག་དེ་འདྲ་ཡིན་ན་གཙོ་བོ་དེ་ཨི་རན་གི་ད་གཙོ་བོ་དེ་ཆི་ཟེར་གི་རོགས་ཅིག་ད་ལྟ་གི་གནས་བབ་འདི་འདྲ་དང་ལྷག་པར་དུ་ད་དྲག་གནོན་གི་འོག་ནས་མི་མང་པོ་བསད་པའི་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་འདི་ལ་ཆད་པ་རྒྱག་སྲིད་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨི་རན་གི་ད་དཔལ་འབྱོར་དེ་ཉམས་རྒུད་གཏོང་རྒྱུ། དཔལ་འབྱོར་ཉམས་རྒུད་ཟེར་ན་ཁོ་རྒྱལ་ཁབ་གི་སྲིད་གཞུང་དེ་རང་བཞིན་གྱི་ད་ནུས་མེད་འགྲོ་ཐུབ་ཡག་གི་དེ་འདྲ་གི་ཡིད་ཆེས་ཀྱི་ཐོག་ནས་ཨ་ནི་ཁོ་གི་སྒོ་ཁྲལ་རྒྱབ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ཡིན་པ་ཡིན་ན་ད་ལྟ་གི་ཨ་ནི་ཀྱི་ཨི་རན་ནང་ལོགས་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཨི་རན་གི་དཔལ་འབྱོར་དེ་ཧ་ཅང་གི་ད་ཤི་བའི་ཆ་ནས་མི་མང་ཚོ་ཡིན་ན་ངོ་རྒོལ་ལས་འགུལ་སྤེལ་རྒྱུ་དེ་གཙོ་བོ་དེ་དཔལ་འབྱོར་གི་ཉམས་ཉེན་བྱུང་ནས་དེ་ལ་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ལབ་ནི་མ་རེད། དེ་ཡིན་ཙམ་པ་ད་སྡུག་ཐོག་ཁ་ལ་རྡུང་མཁན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཨ་མི་རི་ཀ་གི་སྒོ་ཁྲལ་རྒྱག་རྒྱུ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་སྒོ་ཁྲལ་ནང་ལོགས་ནས་ཡིན་ན་གཙོ་བོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་དེ་ཚོ་གི་ཚོང་འབྲེལ་ཤུགས་ཆེན་པོ་ཡོད་པ། དེ་འདྲ་བཤད་གི་འདུག་དེ་དང་མཉམ་དུ་རྒྱ་གར་ཡོད་པ་བཤད་གི་འདུག་དེ་ཡིན་ཙམ་པ་ད་རྒྱ་གར་ལ་ཨ་ནི་ཅིག་དེ་སྔོན་ར་ཤི་ཡ་དང་ཚོང་འབྲེལ་བྱས་པའི་ཐོག་ནས་བརྒྱ་ཆ་ད་25་ར་ཅིག་སྒོ་ཁྲལ་དེ་འདྲ་བཀལ་བའི་གི་གནས་ཚུལ་རེད། ད་ད་རེས་ཡང་ཨི་རན་དང་འབྲེལ་བའི་ཐོག་ནས་ཡང་ཆི་ཟེར་གི་རོགས་ཅིག་རྒྱ་གར་ལ་ད་ཅིག་སྒོ་ཁྲལ་ཕོག་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་བསྡད་ཤག་དེ་དང་མཉམ་དུ་ལ་ད་ཨ་མི་རི་ཀ་ཆི་ཟེར་གི་རོགས་ཅིག་ཨི་རན་ནང་ལོགས་ལ་ཛ་དྲག་གི་ཐོག་ནས་དམག་གི་དཔུང་འཇུག་བྱས་པ་ཡིན་ན་དེ་སྟབས་བདེ་པོ་ཅིག་དང་ཡོད་རེད་དང་མ་རེད་ཟེར་ཡོང་དུས་ཙམ་པ་དེ་ཡང་ཨ་ནི་ཅིག་གླེང་སློང་མང་པོ་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་མང་པོ་ཅིག་གིས་བཤད་པ་ཡིན་ན་ཨ་མི་རི་ཀ་གི་དམག་མི་མང་པོ་ཡིན་ན་ཨི་རན་ནང་ལོགས་ལ་དྲག་རྒོལ་བྱེད་ཡ་ལ་ཧ་ཅང་གི་ཞེད་སྣང་ཆེན་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན་ཨི་རན་དེ་ཨ་ནི་ཅིག་ད་ལྟ་ཤར་ཡུལ་རྒྱལ་ཁབ་ཟེར་ན་མི་འདུག་དེ་ཚོ་ནང་ལོགས་ལ་ཡིན་ན་ད་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་རེད་ནི་ལས་མ་རེད། དེ་ཡིན་ཙམ་པ་མཚོན་ཆ་དང་གང་ཅིག་གི་ཐད་ནས་ཡིན་ན་ཨ་ནི་ཅིག་ངན་པ་ཅིག་ཡོད་པའི་གི་དེ་འདྲའི་གི་ཁོ་རང་ཚོ་གི་ཡིད་ཆེས་ཡོད་པའི་གི་གནས་ཚུལ་ཡིན་དུས། ད་ཕར་ལ་དེ་འདྲ་ཅིག་བལྟས་པ་ཡིན་ན་ཚུར་ལ་དེ་བཞིན་གི་དྲང་པོ་ཅིག་བཤད་རྒྱུ་ད་དེ་འདྲའི་རང་བཞིན་གི་ཨ་ནི་ཅིག་འཇིགས་སྣང་ཅིག་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ཨ་ནི་དེ་དང་མཉམ་དུ་ཨི་རན་གི་ད་ལྟ་ཕྱི་སྲིད་བློན་ཆེན་འདི་གི་སྐད་ཆ་ག་རེ་བཤད་ཡོང་དུས་ཟེར་ཙམ་པ་དངོས་གནས་བཤད་ན་ད་ཨ་མི་རི་ཀ་དང་མཉམ་དུ་སྐད་ཆ་བཤད་ཡ་ཟེར་གི་རེད་བ། ཕར་ཚུར་གྲོས་མོལ་བྱེད་ཡ་གི་འདི་འདྲ་གི་གནས་ཚུལ་ཡོད་དེ། ཡིན་པ་ཡིན་ན་དེ་དང་མཉམ་དུ་ལ་ད་ལྟ་ཁོ་རང་ཚོ་ཨ་ནི་ཅིག་དམག་འཁྲུག་རྒྱག་ཡ་ལ་གྲ་སྒྲིག་ཨང་སང་བྱེད་བཞིན་པའི་གི་ཡིན་ཟེར་ནས་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་ཚོ་ལ་བལྟ་བ་ཡིན་ན་ཨ་ནི་ད་ལྟ་ཨ་ནི་ཅིག་ཨི་རན་ནང་གི་ཟིང་འཁྲུག་ངོ་རྒོལ་དེ་ཧ་ལས་པ་གི་ཛ་དྲག་ཆགས་བཞིན་པ་མ་ཟད་པའི་གི་ཨ་མི་རི་ཀ་གི་དངོས་སུ་ཕི་ནང་ལ་ཨ་ནི་ཅིག་ཐེ་གཏོགས་བྱེད་རྒྱུ་དང་དེ་དང་མཉམ་དུ་ལ་ཨི་རན་དང་ཨ་མི་རི་ཀ་གཉིས་ཐད་ཀར་དམག་འཁྲུག་འོང་རྒྱུ་གི་ཉེན་ཁ་ཧ་ཅང་ཆེན་པོ་ཆགས་བཞིན་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་བྱུང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།